The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་བདུན་པའི་ཚེས་26དང་ཕྱི་ལོ་2022ཀྱི་ཕྱི་ཟླ་དགུ་པའི་ཚེས་21གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་གྱི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བོད་རིགས་གཞོན་སྐྱེས་ཚོའི་འོས་འགན་ཞེས་པའི་བརྗོད་གཞི་འདིའི་ཐོག་ལ་བོད་རིགས་གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པ་ཁག་ཅིག་གི་ཚོགས་འདུ་འཚོགས་པའི་གནས་ཚུལ་དང་། ད་ག་ནང་བཞིན་དབྱིན་ཇིའི་ཆབ་འབངས་དང་རྒྱལ་སྤྱིའི་དབུ་ཁྲིད་ཚོས་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་ལ་མཐའ་མའི་མྱ་ངན་གུས་འདུད་ཞུས་པའི་གནས་ཚུལ་དང་། རྒྱ་ནག་དང་བོད་ཀྱི་ས་ཁུལ་ཁག་ཅིག་གི་ནང་ལ་ཏོག་དབྱིབས་ནད་དུག་གསར་དུ་འགོས་ཁྱབ་ཀྱི་གནས་ཚུལ་ཐོན་བཞིན་པའི་སྐོར་སོགས་ཞུ་རྒྱུ་ཡིན་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཕྱི་ཟླ་དགུ་པའི་ཚེས་24རེས་གཟའ་མིག་དམར་གྱི་ཉིན་མོ་བོད་ཀྱི་རིག་གཞུང་རྒྱུན་གནས་ཡོང་ཐབས་སུ་བོད་རིགས་གཞོན་སྐྱེས་ཚོའི་འོས་འགན་ཞེས་པའི་བརྗོད་གཞི་འདིའི་ཐོག་ལ་ཉིན་གྲངས་གསུམ་གྱི་རིང་ལ་བོད་རིགས་གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པ་ཁག་ཅིག་གི་ཚོགས་འདུ་ཚོགས་ཡོད་པ། འདིའི་ཐོག་ལ་ས་གནས་ཁག་བརྒྱད་ཙམ་ནས་ཚོགས་བཅར་བ་34ཕེབས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སྤྱི་ཟླ་དགུ་པའི་ཚེས་20ཉིན་བོད་ཀྱི་རིག་གཞུང་རྒྱུན་གནས་ཐུབ་ཐབས་སུ་བོད་རིགས་གཞོན་སྐྱེས་ཚོའི་འོས་འགན་ཞེས་པའི་བརྗོད་གཞིའི་ཐོག་ཉིན་གྲངས་གསུམ་རིང་བོད་རིགས་གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུ་ཞིག་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་བསྐོང་ཚོགས་གནང་སོང་། རྒྱལ་བ་རིན་པོ་ཆེ་ཐོག་མ་1959ལོར་ཡ་མ་སུ་རི་ལ་ཡ་ཕྲུ་གུ་50གི་སློབ་གྲྭ་དང་པོ་བཙུགས་པའི་སྐབས་དེ་རང་རང་ནས་བཀའ་ག་རེ་གནང་ཡོད་རེད་ཟེར་ན། མ་འོངས་པའི་ང་ཚོ་མི་རབས་འདི་ཚོ་གནའ་དེང་གི་ཤེས་ཡོན་ལྡན་པ་ཅིག་དགོས་ཀྱི་རེད་ཟེར། གནའ་རབས་ཀྱི་ཤེས་ཡོན་ཡོད་པ། དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་ད་ད་རིང་ང་ཚོ་དེ་འཛོམས་ཡག་འདི་གཙོ་བོ་དེ་གནའ་རབས་ཀྱི་ཤེས་ཡོན་དང་། གནའ་རབས་ཀྱི་རིག་གཞུང་ར་དེ་ཚོ་ལ་གཞི་བཅོལ་ནས་ཨ་ནི་ཅིག་སྒྱུ་རྩལ། ལག་རྩལ། རིག་རྩལ་སྣ་ཚོགས་ཡོད་འདུག་དེ་གས་དེ་ད་འཛམ་བུ་གླིང་འདིའི་ནང་ལོགས་ནས་མ་ཡལ་བ་བྱས་བྱས་མུ་མཐུད་དེ་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་རིག་གཞུང་ཐོག་ཕྱག་ལས་གནང་བཞིན་པའི་བོད་རིགས་གཞོན་སྐྱེས་རྣམས་མི་རབས་གོང་མ་ཚོས་ཤུལ་འཛིན་གནང་མཁན་ཞིག་ཡིན་སྟབས། ད་ལྟའི་ཆར་བོད་རིགས་གཞོན་སྐྱེས་དང་ཉམས་ཞིབ་པ་ཚོས་བོད་ཀྱི་རིག་གཞུང་ཐོག་ལྟ་སྟངས་དང་བསམ་ཚུལ་ཤེས་རྟོགས་སོགས་ཀྱི་ཆེད་དུ་མཁས་དབང་ཁག་ཅིག་གདན་ཞུས་ཀྱིས་གསུང་བཤད་དང་དྲི་བ་དྲིས་ལན་གནང་རྒྱུ་ཡིན་པ་གསུངས་གནང་སོང་ལ། དེ་བཞིན་ད་རིང་གི་ཚོགས་འདུའི་ཐོག་རྒྱ་བལ་གཉིས་ཀྱི་ནང་ཡོད་པའི་བོད་རིགས་གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པ་ས་གནས་བརྒྱད་ནས་ཚོགས་བཅར་བ་34ལྷག་ཕེབས་ཡོད་པ་དང་། དེ་རིང་འདྲ་བ་ཆ་བཞག་ན་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་དེ་བླ་མ་མ་ཎི་གསུངས་སོང་། བླ་མ་མ་ཎི་དཔེ་གལ་ཆེན་པོ་རེད། ང་ཚོ་བོད་བླ་མ་ཚོགས་པའི་གི་ཉམས་ཞིབ་བྱེད་དང་བྱེད་བཞིན་པ་རེད། ཕྱི་ད་ང་ཚོ་བླ་མ་མ་ཎི་ཡོད་རེད། ད་ལོ་ཆེ་ཤོས་ཁོ་རང་ལ་ཨ་ཁུ་བསམ་འཕེལ་ལགས་ཡོད། ཨ་ནི་བླ་མ་མ་ཎི་གི་ང་ཚོ་གང་ཐུབ་ཐུབ་ཀྱི་ད་ལྟ་བླ་མ་མ་ཎི་གི་བི་ཌི་ཡོ་བཟོ་ཐུབ་ཡ་གི་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་ཡོད། མིན་འདི་ད་ང་ར་གོས་ཆེན་ད་ཆས་གོས་ད་འདི་གང་ར་ཡ། རྒྱན་ཆ་དང་འདི་ག་ལ་ང་རང་འོ་འདི་ག་དབྱིངས་ཡོད་ཙང་ཡ་འདི་རང་ང་ཚོ་ཡང་བོད་པ་ད་ལྟ་རྒྱ་གར་ལ་སླེབས་ཙམ་པ་ང་ཚོ་མང་ཆེ་བོད་པ་ད་ག་ལ་ཀལ་ཅར་ཆས་གོས་དེ་ཚོ་དཔེ་རིཆ་ར་ཡ། འོ་འདི་གང་ཟག་ང་ཚོ་ཨིམ་པྲེ་སི་བྱེད་ཐུབ་མི་འདུག་ཨེཊ་ལིསཊ་འོ་འདི་ང་ཚོ་རི་མོ་ནང་བཏོན་ན་ང་ཚོ་ཏིས་པི་རི་ཛརབ་བྱས་ད་འོ་འདི་གང་ལ་ལས་ཀ་ཡིན་མིན། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བོད་རིགས་གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུའི་ལས་གཞི་དེ་བཞིན་ཨ་རིའི་རོགས་ཚོགས་དང་། རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་NDIརོགས་ཚོགས་གཉིས་ཀྱི་དཔལ་འབྱོར་མཐུན་འགྱུར་རོགས་རམ་འོག་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་ནག་གི་གཞུང་གཉེར་གསར་ཁང་གིས་ཁ་སང་གསལ་བསྒྲགས་སྤེལ་དོན་ལྟར་བྱས་པ་ཡིན་ན། རེས་གཟའ་ཟླ་བ་ཉི་མ་གཅིག་གི་ནང་ལ་རྒྱ་ནག་སྐམ་སའི་ནང་ལ་ཏོག་དབྱིབས་ནད་དུག་འགོས་མཁན་གྱི་ནད་པ་152བྱུང་ཡོད་པ་དང་། དེའི་ནང་ནས་བོད་ཀྱི་ནང་ལ་ནད་པ་16དང་། སོག་ཡུལ་གྱི་ནང་ལ་ནད་པ་གཉིས་ཐོན་ཡོད་པ་རེད། ད་ག་ནང་བཞིན་ཉེ་དུས་ཧོང་ཀོང་གི་ནང་དུ་ཡང་རྒྱ་ནག་གི་ནད་དུག་གཙང་སེལ་གྱི་སྲིད་བྱུས་ཟེར་བ་འདིའི་འོག་ལ་ས་གནས་མི་མང་འཛུལ་འོང་བཀག་སྡོམ་བྱེད་རྒྱུའི་འཆར་གཞི་ཡོད་པ་སོགས་ཀྱི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། རྒྱ་ནག་འཕྲོད་བསྟེན་ལས་ཁུངས་ནས་རེས་གཟའ་མིག་དམར་ཉིན་ལ་གསལ་བསྒྲགས་སྤེལ་གསལ། རེས་གཟའ་ཟླ་བ་ཉིན་གཅིག་གི་རིང་ལ་རྒྱ་ནག་སྐམ་ས་ནང་དུ་ས་གནས་ཀྱི་ནད་པ་104དང་། རྒྱལ་ཁབ་གཞན་ནས་མཆེད་ཡོང་པའི་ནད་པ་48། ཁྱོན་ནད་པ་152ཐོན་ཅིང་། ས་གནས་ཀྱི་ནད་པ་104ནི་ཀུའེ་ཀྲོའུ་ལ་ནད་པ་41དང་། སི་ཁྲོན་ལ་ནད་པ་33། བོད་ནང་དུ་ནད་པ་16། ཐེན་ཅིན་དང་ཡུན་ནན་ནང་དུ་ནད་པ་གསུམ་རེ་དང་། ཧེ་ལུང་ཅང་དང་ཧྲན་ཏུང་ནང་དུ་ནད་པ་གཉིས་རེ། ཀྲེ་ཅང་དང་ཧེ་ནན། ཧུའུ་ནན། ཁྲུང་ཆིང་བཅས་ལ་ནད་པ་རེ་རེ་ཐོན་ཡོད་པ་རེད། ཡང་རྒྱལ་ཁབ་གཞན་ནས་མཆེད་ཡོང་པའི་ནད་པ་48ནི་གཙོ་བོ་ཞིང་ཆེན་11ལ་ཁྱབ་ཡོད་ཅིང་། ཀོང་ཏུང་ནང་དུ་ནད་པ་15དང་། པེ་ཅིང་ནང་དུ་ནད་པ་བརྒྱད། ཧྥུ་ཅན་ནང་དུ་ནད་པ་བདུན། ཧྲང་ཧའེ་དང་སི་ཁྲོན་ནང་དུ་ནད་པ་ལྔ་རེ་དང་། སོག་ཡུལ་དང་ཧེ་ལུང་ཅང་ནང་དུ་ནད་པ་གཉིས་རེ། ཐེན་ཅིན། ཅང་སུའུ། ཧི་ནན། ཡུན་ནན་ནང་དུ་ནད་པ་གཅིག་རེ་གཅིག་རེ་འདུག་རྒྱ་ནག་ནང་དུ་རེས་གཟའ་ཟླ་བའི་ཉིན་ལ་ནད་པ་འདས་གྲོངས་སུ་ཕྱིན་མེད་ཚུལ་བརྗོད་ཡོད་ཀྱང་། ཉིན་དེ་ཡི་བར་དུ་ནད་པ་དང་འབྲེལ་འདྲིས་བྱུང་བའི་དོགས་ཡོད་ནད་པ་ས་ཡ་3་དང་800,000ལྷག་ཙམ་ཅིག་ཤེས་རྟོགས་བྱུང་ཡོད་ཅིང་། དེ་ཡི་ནང་ནས་མི་107,000ལྷག་ཙམ་ཅིག་ལ་སྨན་བཅོས་བྱེད་བཞིན་པ་རེད། ཡང་ཧང་ཀང་ནང་དུ་རེས་གཟའ་ཟླ་བའི་ཉིན་གྱི་བར་ཁྱོན་ནད་པ་47530ཤེས་རྟོགས་བྱུང་ཡོད་ཅིང་། དེ་ཡི་ནང་ནས་ནད་པ་9911འདས་གྲོངས་སུ་ཕྱིན་འདུག་ཡང་མ་ཁབ་ནང་དུ་ནད་པ་793གཏན་འཁེལ་བྱུང་ཡོད་པ་དང་། དེ་ཡི་ནང་ནས་ནད་པ་དྲུག་འདས་གྲོངས་སུ་ཕྱིན་འདུག་གནས་ཚུལ་ཐོན་པར་གཞིགས་ན། དེང་སང་ཧང་ཀང་སྲིད་གཞུང་གིས་མི་ཚོའི་འགྲོ་འོང་ལ་བཀག་སྡོམ་བྱ་རྒྱུའི་སྲིད་བྱུས་ཐད་ནས་བགྲོ་གླེང་བྱེད་བཞིན་པ་དང་། དེ་ནི་རྒྱ་ནག་གིས་ནད་དུག་གཙང་སེལ་བྱེད་པའི་སྲིད་བྱུས་དེ་ལ་གཞི་བཞག་ནས་བཏོན་པ་ཞིག་རེད། ཡིན་ན་ཡང་ཧང་ཀང་དང་མ་ཁའོ་ལས་དོན་ཁང་གི་འགན་འཛིན་གཞོན་པ་ཧུང་ལིའུ་ཆོན་གྱིས། ཧང་ཀང་སྲིད་གཞུང་གིས་འཛམ་གླིང་སྤྱི་དང་སྒོས་སུ་ཧང་ཀང་ནང་གི་དོན་དངོས་གནས་སྟངས་ལ་དཔག་པའི་ཐོག་ནས། དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་སོགས་ཕྱོགས་ཡོངས་ལ་དོ་ཕོག་མ་བཏང་བའི་ཐོག་ནས། ནད་དུག་འགོག་སྲུང་གི་སྲིད་ཇུས་ལ་འགྱུར་བ་བཏང་བ་དེ་ནི། ངས་བསམ་ན་དེ་ནི་མི་ཚོས་བསམ་ཤེས་བྱེད་ཐུབ་པ་ཞིག་དང་། དེ་ལ་མི་ཚོས་ལོག་འགྲེལ་རྒྱག་མི་དགོས་པ་ཞིག་རེད་ཅེས་བརྗོད་འདུག་ཁོས་ད་དུང་ཧང་ཀང་ནང་གི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་དེས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་རྩ་དོན་དེ་སྣང་མེད་བཏང་ནས། ཧང་ཀང་དེ་རྒྱ་ནག་སྐམ་ས་ནང་གི་གྲོང་ཁྱེར་ཅིག་ཏུ་བསྒྱུར་བཅུག་རྒྱུའི་བཤད་ཚུལ་དེ་ནི་ཁུངས་ལུང་མེད་པའི་གཏམ་འཆལ་ཞིག་དང་། ཆབ་སྲིད་ཐོག་གི་ཕྱོགས་ལྷུང་ཅན་གྱི་ལྟ་ཕྱོགས་ཤིག་རེད་ཅེས་སྐྱོན་བརྗོད་བྱས་འདུག་དེ་ཡང་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱི་མགྲིན་ཚབ་པས་རེས་གཟའ་མིག་དམར་ཉིན་གྱི་གསར་འགོད་གསལ་བསྒྲགས་སྐབས་སུ་བརྗོད་དོན། ཏོག་དབྱིབས་ནད་དུག་ཁྱབ་གདལ་འགྲོ་བཞིན་པ་དེ་དུས་ད་ལྟ་ཡང་འཛམ་བུ་གླིང་ཁྱོན་ཡོངས་ཀྱིས་གདོང་ལེན་བྱེད་དགོས་པའི་ཛ་དྲག་གི་གནད་དོན་ཞིག་རེད། ཡིན་ན་ཡང་རྒྱལ་ཁབ་སོ་སོ་ཡིས་ཐབས་ལམ་འདྲ་མིན་ལ་བརྟེན་ནས་ནད་དུག་ཁྱབ་གདལ་ཆེན་པོ་དེ་མཇུག་སྒྲིལ་ཐུབ་རྒྱུ་གི་རེ་བ་ཆེན་པོ་ཡོད་རེད་ཅེས་བརྗོད་འདུག 2 years since the first cases were reported. ཁོས་ཏོག་དབྱིབས་ནད་པ་དང་པོ་དེ་ཐོན་ནས་ད་བར་ལོ་2ལྷག་ཙམ་ཞིག་ཕྱིན་ཡོད་རེད། ནད་དུག་ཁྱབ་གདལ་དེ་ནི་ད་དུང་ཛ་དྲག་གི་གནད་དོན་ཞིག་རེད། ཉེ་བའི་བཅུ་གྲངས་ལ་གཞིགས་ན། ད་ལྟ་གཟའ་འཁོར་རེ་རེ་ལ་ནད་པ་1,000ནས་15,000ལྷག་ཙམ་ཞིག་ནད་དུག་གི་རྐྱེན་པས་འདས་གྲོངས་སུ་འགྲོ་གི་ཡོད་རེད། དེ་བས་གནད་དོན་དེ་ཛ་དྲག་རེད། ཡིན་ནའི་ང་ཚོ་ལ་ནད་དུག་དེ་མཇུག་སྒྲིལ་ཐུབ་པའི་ལག་ཆ་ཚང་མ་ཡོད་རེད་ཅེས་བརྗོད་འདུག Make an end to this pandemic. གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་བླ་ཆེན་ཌེ་སི་མོན་ཊུ་ཊུ་ཁོང་རྣམ་པ་གཉིས་ཀྱིས་མཛད་པའི་The Little Book of Joy འམ་དགའ་སྤྲོའི་དེབ་ཆུང་ཞེས་པ་དེ་བཞུགས་སྒར་དཔེ་མཛོད་ཁང་གིས་རྩོམ་སྒྱུར་གནང་སྟེ་དབུ་འབྱེད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་བླ་ཆེན་དམ་པ་ཌེ་སི་མོན་ཊུ་ཊུ་ཁོང་རྣམ་གཉིས་ཀྱིས་མཛད་དེ། Penguin Random House བྱིས་པའི་སྙན་དེབ་དཔེ་སྐྲུན་ཁང་ནས་པར་སྐྲུན་གནང་བའི་དགའ་སྤྲོའི་དེབ་ཆུང་The Little Book of Joy ཞེས་པ་བོད་ཀྱི་དཔེ་མཛོད་ཁང་གིས་རྩོམ་སྒྱུར་གནང་སྟེ་ཉེ་ལམ་དབུ་འབྱེད་གནང་ཡོད་པ་རེད། སོ་སོ་སྐལ་བ་བཟང་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ད་ལོ་16ཙམ་ཅིག་ངའི་ཡིག་ཚང་རང་ལ་བསྡད་ནས། ད་དེ་མིན་ན་མཇལ་བའི་གོ་སྐབས་དང་ཅིག་གསུང་ཆོས་ཞུ་གོ་སྐབས་མང་པོ་རག་ཡོད་རེད། དེ་ཚོ་ང་ཚོ་ཚང་མས་ལྟ་བསྡད་དུས་ག་དུས་ཡིན་ན་རྦད་དེ་ཅིག་ཞལ་རས་འདི་འཛུམ་མུལ་མུལ་བྱས་ནས་གནང་བསྡད་མཁན་ཅིག་རེད་འདུག་ཨ། ཨ་ནི་ཌེ་སི་མོན་ཊུ་ཊུ་ད་ག་རེད། ག་དུས་ཡིན་ན་བསྟན་བཤིག་རྐྱང་རྐྱང་ཅིག་བསླངས་བསྡད་མཁན་ཅིག་ཨ་ནི་ཁོང་རྣམ་གཉིས་མཉམ་དུ་ཡོད་དུས་དངོས་གནས་སྤུ་གུ་ཆུང་ཆུང་གཉིས་མཉམ་དུ་ཐུག་པ་འདྲ་བོ་ཡོད་རེད། གཅིག་གཅིག་ལ་རྩེད་མོ་རྩེ་བསྙད་བཀུར་རེ་བྱེད་དཔེ་གུ་ཡངས་པོ་བྱས་ནས། མི་ཆེན་དཔོན་ཆེན་གྱི་རྣམ་འགྱུར་མེད་པ་བྱས་ནས། ད་དེ་གི་ད་ག་རང་གི་རྣམ་འགྱུར་ད་ག་རང་གི་འཛམ་བུ་གླིང་མིའི་ནང་ལོགས་ལ་ཅིག་གི་དགའ་སྤྲོའི་གི་སེམས་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་སྤྲོད་ཀྱི་འདུག་བ། བྱིས་པའི་སྙན་དེབ་དེ་བཞིན་ཕྱི་ལོ་2016ལོར་པར་སྐྲུན་བྱས་པའི་མ་ཡིག་ཐོག་ཕྱག་དེབ་དེ་གའི་རྩོམ་སྒྲིག་པ་ཌོ་ཨབ་རམ་སི། གཞན་ར་ཤ་ནོ་མན་རྣམ་གཉིས་ཀྱིས་ཡི་གེར་བསྐྱར་སྒྲིག་བྱས་ཏེ། མེག་སི་ཀོ་ནས་ཡིན་པའི་རི་མོ་བ་གྲགས་ཅན་སྐུ་ཞབས་ར་ཧྥ་ལོ་ཕེ་ལགས་ཀྱིས་ལོ་ན་3ནས་7བར་གྱི་བྱིས་པའི་ཆེད་རི་མོའི་ལམ་ནས་དགའ་སྤྲོའི་དེབ་ཆུང་ཞེས་བྱིས་པའི་སྙན་དེབ་ཅིག་བཏོན་ཡོད་པ་རེད། འཛམ་བུ་གླིང་ནང་ལ་ད་སྤུ་གུ་ག་པར་ཡིན་ས་ཡོད་རེད། ག་པར་ཡིན་ས་ཚང་མ་ལ་ང་གཉིས་སླེབས་ཐུབ་ཀྱི་མ་རེད། ཡིན་ན་དེབ་འདིའི་བརྒྱུད་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ཡོད་མཁན་ཕྲུ་གུ་དེ་གྱད་ཚང་མ་ཨ་ནི་ནམ་རྒྱུན་ནས་ག་རེ་ཟེར་དགོས་རེད། ཅིག་དཀའ་ངལ་འདྲ་ཅིག་བྱུང་ན་དཀའ་ངལ་ཁོ་རང་སྒང་ལ་བསམ་བློ་བཏང་ནས་བསྡད་མ་བསྡད་བྱས་ནས། ཏོག་ཙམ་ཅིག་སྣང་བ་སྐྱིད་པོ་ཡོང་ཡས་དང་སེམས་པ་སྐྱིད་པོ་ཡོང་ཡས་དེ་འདྲའི་སྒང་ལ་བསམ་བློ་བཏང་ནས་གུ་ཡངས་པོ་བྱས་ནས་བྱེད་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ཕྲུ་གུ་ཕན་ཚུན་མཉམ་དུ་རྩེད་མོ་རྩེ་དུས་ཅིག་མཐུན་མ་མཐུན་ཏོག་ཏོག་ཙམ་ཡོང་ན། དེ་འདྲ་ལ་ཞེ་དྲག་འཁོན་འཛིན་འདྲ་བོ་དེ་འདྲ་མ་བྱས་བྱས་ནས། སེམས་པ་སྐྱིད་པོ་བྱས་བྱས་ནས་ཨ་ནི་ཕན་ཚུན་འཆམ་པོ་བྱས་ནས་བསྡད་དགོས་རེད། ད་འདི་མ་ཡིག་འདི་ཨིན་ཇི་ནང་ལ་ཡོད་དུས་ད་ད་ལྟ་སྐུ་སྒེར་ཡིག་ཚང་བརྒྱུད་བྱས་ནས་སྔོན་མ་ཡང་དེབ་ཆུང་འདི་འདྲ་ཅིག་སྐུ་མདུན་མཚན་ཐོག་ནས་བཏོན་པ་ཅིག་ཡོད་པ། དེ་ཡང་ང་ཚོ་དཔེ་མཛོད་ལ་བསྒྱུར་རོགས་ཟེར་ལབ་བྱས་ནས་དཔེ་མཛོད་ཀྱིས་བསྒྱུར། དཔེ་མཛོད་ཀྱིས་པར་བརྒྱབ་པ་རེད། ད་ད་ལྟ་དགའ་སྤྲོའི་དེབ་ཆུང་ཟེར་མཁན་འདི་ཡང་ཨ་ནི་ང་ཚོ་དཔེ་མཛོད་ནས་བསྒྱུར་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་ ང་ཚོ་འདི་ནས་བསྒྱུར་ནས་འདུག་སེ་རེད། ད་བོད་ཡིག་འདི་དཔེ་མཛོད་ཁང་ནས་བསྒྱུར། ཨ་ནི་པར་འདི་དཔེ་མཛོད་ནས་བརྒྱབ། ཨ་ནི་འདི་གཞིར་བཞག་བྱས་ནས་འདི་ཐ་སྙད་ཏོག་ཙམ་མ་འདྲ་ཅིག་བཟོས་བྱས་ནས་ལ་དྭགས་ཀྱི་སྐད་ལ་བཟོས་བྱས་ནས་ཡང་ལ་དྭགས་ནང་ལ་བཀྲམ། འོ་འདི་འདྲ་བྱེད་ཀྱི་ཡོད་རེད། གཞི་རྩའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་ཅན་གྱི་རླབས་ཆེན་སྐྱེས་ཆེན་རྣམ་གཉིས་ཀྱི་མི་ཚེའི་བརྒྱུད་རིམ་ཧ་ཅང་མཚུངས་ཤིང་། ཁོང་རྣམ་གཉིས་ཀྱིས་སྐུ་ན་གཞོན་ནུའི་དུས་ནས་མི་རིགས་ཤིག་གི་དྲང་བདེན་དང་འཐབ་རྩོད་ཀྱི་གདོང་ལེན་ལ་དཀའ་སྡུག་རིམ་པར་མྱངས་ཡོད་ལ། དཀའ་སྡུག་གི་བརྒྱུད་རིམ་ཁྲོད་ནས་དགའ་སྤྲོ་དང་བདེ་སྐྱིད་ཀྱང་རྙེད་ཐུབ་པ་བྱུང་ཡོད་པ་དང་། ཁོང་རྣམ་གཉིས་ཀྱི་སྐུ་ན་གཞོན་ནུའི་རྣམ་ཐར་འདི་ལས་ཕྱི་རབས་ཀྱི་གཞོན་སྐྱེས་ཚོས་དཀའ་བའི་སྐབས་སུ་དགའ་སྤྲོ་ཇི་ལྟར་རྙེད་ཐུབ་པ་བྱེད་དགོས་པ་དང་། དགའ་སྤྲོ་གཞན་ལ་ཡང་མཉམ་སྤྱོད་བྱེད་ཐུབ་ན་དེས་སྤྲོ་སྣང་དང་ནུས་ཤུགས་སྤྲོད་ཐུབ་པ་བསྟན་ཡོད་པ་རེད། ད་ལྟའི་དབྱིན་སྐད་ཐོག་ཏུ་ཞུ་བའི་དགའ་སྤྲོའི་དེབ་ཆུང་ཞེས་པའི་བྱིས་པའི་སྙན་དེབ་འདི་ཡང་ཟླ་བ་འདིའི་ཚེས་27ཉིན་དབུ་འབྱེད་ཚོང་སྒྱུར་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་ཉེ་ཆར་དགུང་གྲངས་96གི་ཐོག་ལ་འདས་གྲོངས་སོང་བའི་རྗེས་སུ་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་སྲོལ་རྒྱུན་མཛད་སྒོ་རིམ་པའི་རྗེས་སུ་གཟའ་ཟླ་བའི་ཉིན་མོ་ཝེ་སི་མིན་སི་ཊར་ཨེ་བེ་ལྷ་ཁང་དུ་གཞུང་འབྲེལ་གྱི་ཕུང་མཆོད་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ་དབྱིན་ཇིའི་རྒྱལ་ཁམས་ཀྱི་ཆབ་འབངས་དང་འཛམ་གླིང་གི་སྲིད་འཛིན་དང་རྒྱལ་པོ་སོགས་100ལྷག་ཙམ་ཞིག་ཕེབས་ཞུགས་གནང་སྟེ། མི་ལོ་70ཙམ་གྱི་རིང་ལ་དབྱིན་ཇིའི་རྒྱལ་སྲིད་ཁྲི་འཛིན་གནང་མཁན་རྒྱལ་མོ་ཨེ་ལི་ཛ་བེད་མཆོག་ལ་མཐའ་མའི་གུས་འདུད་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རི་ཤི་ཝོལ་གྱིས་བཏང་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་ནི་དབྱིན་ཇིའི་མི་སེར་གྱི་གུས་བཀུར་དང་དབྱིན་ཇིའི་རྒྱལ་ཁམས་ཀྱི་ཕྱི་རོལ་དུ་ཡང་ཆབ་འབངས་ཡོངས་ཀྱིས་གུས་བརྩི་ཞུ་ཡུལ་དང་ཡིད་དབང་འཕྲོག་པའི་རྒྱལ་མོ་ཞིག་ཡིན་པ་རེད། རེས་གཟའ་ཟླ་བའི་ཉིན་མོ་རྒྱལ་མོ་ཨེ་ལི་ཛ་བེད་མཆོག་གི་སྐུ་ཕུང་བཞུགས་པའི་པུར་ཁང་དེ་དམིགས་བསལ་འགྲུལ་འཁོར་གྱི་ནང་ལ་བཞུགས་འཇོག་གནང་སྟེ། མི་ལོ་སྟོང་ཕྲག་གི་རྒྱལ་རྒྱུད་ལོ་རྒྱུས་ལྡན་པའི་ཝེ་སི་མིན་སི་ཊར་ཨེ་བེ་ལྷ་ཁང་གི་ཕྱོགས་སུ་གདན་ཞུ་གནང་བའི་སྐབས་ལ་ཕེབས་ལམ་གྱི་གཡས་གཡོན་དུ་མི་མང་སྟོང་ཕྲག་མང་པོས་གུས་འདུད་རྗེས་དྲན་ཞུས་གནང་ཡོད་པ་རེད། དེ་ནས་ཕུང་མཆོད་ཀྱི་མཛད་སྒོ་དངོས་གཞིའི་ཐོག་ལ་འཛམ་གླིང་ཡུལ་ཁག་གི་སྲིད་འཛིན་100ལྷག་དང་རྒྱལ་པོ་20གཙོས་པའི་དམིགས་བསལ་སྐུ་མགྲོན་2000ལྷག་ཙམ་ཞིག་མཉམ་འཛོམས་ཀྱི་ཁྲོད་དུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་སྐུ་ཟླ་ལྕམ་ཇིལ་བྷའི་ཌེན་སྟངས་དཔྱལ་རྣམ་གཉིས་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་རྒྱལ་པོ་ཅཱལ་མཆོག་གཙོས་པའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གི་སྲས་སྲོས་བཞི་དང་། དེའི་རྗེས་སུ་རྒྱལ་རྒྱུད་མི་རབས་རྗེས་མའི་རྒྱལ་སྲས་ཝི་ལི་ཡམ་དང་སྐུ་ཟླ་ཁེ་ཐ་རིན་དང་། དེ་བཞིན་རྒྱལ་སྲས་ཧེ་རི་དང་སྐུ་ཟླ་མེ་གན་བཅས་ཀྱིས་སྐུ་ཕུང་ལ་གུས་འདུད་ཞུས་གནང་ཡོད་པ་རེད། རྒྱལ་མོ་ཨེ་ལི་ཛ་བེད་མཆོག་ནི་ཡེ་ཤུ་ཆོས་ལུགས་ལ་ཤིན་ཏུ་དད་མོས་ཅན་ཞིག་ཡིན་པ་དང་། ཁོང་གིས་རང་གི་ཕུང་མཆོད་ཀྱི་མཛད་རིམ་གྱི་ནང་ལ་སྨོན་ལམ་གྱི་ཚིག་འབྲུ་སོགས་ཐེ་བའི་གནས་ཚུལ་ཞིབ་ཕྲ་ཞིག་སྔོན་ནས་བཀོད་སྒྲིག་གནང་ཡོད་པ་རེད། Let us commend to the ང་ཚོའི་རྒྱལ་མོ་ཨེ་ལི་ཛ་བེད་དམ་པ་དེའི་རྣམ་ཤེས་འདིས་ང་ཚོའི་འཇིག་རྟེན་བཀོད་པ་པོ་དང་མགོན་སྐྱབས་དཀོན་མཆོག་ཉིད་ལ་གཉེར་གཏོད་སྐྱབས་འཇུག་ཞུ་གི་ཡོད། འདིའི་ཉིན་མོ་དབྱིན་ཡུལ་གྱི་ནང་ལ་མི་མང་ས་ཡ་མང་པོས་གླིང་ག་ཁག་གི་ནང་ལ་བརྙན་འཕྲིན་དང་གློག་བརྙན་ཁང་ཁག་གི་ནང་ལ་རྒྱལ་མོ་མཆོག་གི་ཕུང་མཆོད་ཀྱི་མཛད་སྒོ་ལ་མཉམ་ཞུགས་གནང་ཡོད་པ་རེད། I was compelled to ང་རང་ད་རེས་འདིར་མི་ཡོང་ཀ་མེད་ཆགས་སོང་། དེ་རིང་ནི་འཛམ་གླིང་ཡོངས་རྫོགས་མཉམ་འཛོམས་བྱེད་རྒྱུའི་དུས་སྐབས་བཟང་པོ་ཞིག་རེད། གཅིག་སྒྲིལ་གྱི་ཉིན་མོ་རེད། We are here to, you know, say ང་ཚོ་ནི་རྒྱལ་ཁབ་འདིའི་མ་ཡུམ་ལ་མཐའ་མའི་གུས་འདུད་ཞུ་རྒྱུར་ཡོང་བ་ཡིན། དེ་རིང་ང་ཚོར་ཡིད་གདུང་ཡང་ཆེན་པོ་ཡོང་གི་འདུག We're together with the nation. ང་ཚོ་གཉིས་ཀྱིས་རྒྱལ་ཡོངས་མི་མང་དང་མཉམ་དུ་རྒྱལ་མོ་མཆོག་གི་ཁྲི་འཛིན་གྱི་དུས་རིང་ལ་མཛད་རྗེས་ཁག་ལ་དགའ་སྟོན་བྱེད་ཀྱི་ཡོད། ཁོང་ནི་ང་ཚོས་ནམ་ཡང་བརྗེད་ཐབས་མེད་པ་ཞིག་རེད། དེ་རིང་འདིར་འཛོམས་པའི་མི་འགའ་ཞིག་གིས་རྒྱལ་མོ་མཆོག་ནི་རང་གི་བརྩེ་བའི་ཉེ་དུ་ཞིག་དང་ཁ་བྲལ་བ་ལྟ་བུའི་ཚོར་སྣང་བྱུང་ཞེས་བརྗོད་ཀྱི་ཡོད་པ་དང་། ཡང་གཞན་ཁག་གིས་མི་ལོ་བཅུ་ཕྲག་བདུན་གྱི་རིང་ལ་རྒྱལ་ཁབ་ཀྱི་སྲི་ཞུ་སྒྲུབ་མཁན་རྒྱལ་མོ་ཞིག་ལ་གུས་འདུད་ཞུ་གི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཚང་མས་དེ་རིང་འདིར་འཛོམས་པ་འདི་ནི་ནམ་ཡང་བརྗེད་ཐབས་མེད་པའི་རྒྱལ་རབས་ལོ་རྒྱུས་ཀྱི་ཆ་ཤས་ཤིག་གི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། Westminster Abbey ལྷ་ཁང་དུ་ཆོས་ཕྱོགས་ཀྱི་མཛད་སྒོ་གྲུབ་པའི་རྗེས་སུ། རྒྱལ་མོའི་པུར་སྒམ་དེ་རྒྱལ་ས་ལོན་ཌོན་བརྒྱུད་ནས་པུར་སྒམ་སྐྱེལ་འདྲེན་གྱི་འཁོར་ལོའི་ཐོག་ལ་བཞུགས་འཇོག་གནང་སྟེ། ཝིན་སན་རྒྱལ་ཁང་གི་ཕྱོགས་སུ་རྒྱང་ཐག་མི་ལེ་3ལྷག་ཙམ་གྱི་ཕེབས་ལམ་གྱི་ཐོག་ལ་མཐའ་མའི་འགྲུལ་བཞུད་ཀྱི་ཐོག་ནས་གདན་ཞུ་གནང་ཡོད་པ་རེད། དེ་ནས་རྒྱལ་མོ་མཆོག་གི་པུར་སྒམ་དེ་སེན་ཇོར་ལྷ་ཁང་དུ་གདན་ཞུ་གནང་སྟེ། མཛད་སྒོ་འདིའི་ཐོག་ལ་དབྱིན་ཇིའི་རྒྱལ་རྒྱུད་ཀྱི་ཁྲི་འཛིན་གྱི་མཚན་རྟགས་པྲོག་ཞུ་སོགས་པུར་སྒམ་ནས་བཏོན་ཏེ་ལྷ་ཁང་གི་མཆོད་གཤོམ་གྱི་ཐོག་ལ་བཞུགས་སུ་གསོལ་ཡོད་པ་རེད། དེའི་རྗེས་སུ་རྒྱལ་མོ་མཆོག་གི་སྲས་ཅཱལ་མཆོག་གིས་མ་ཡུམ་མཆོག་ལ་མཐའ་མའི་གུས་འདུད་ཞུས་པའི་རྗེས་སུ། སྐུ་ཕུང་རྒྱལ་རྒྱུད་ཀྱི་པུར་ཁང་གི་ནང་ལ་བཞུགས་འཇོག་གནང་ཡོད་པ་རེད། Go forth upon thy journey from this world. འཇིག་རྟེན་དབང་པོ་དཀོན་མཆོག་གི་མཚན་ཐོག་ནས། ཁྱེད་ཀྱི་རྣམ་ཤེས་དེ་འཇིག་རྟེན་ཕ་རོལ་ཏུ་འགྲུལ་བཞུད་གནང་རོགས་ཞུ། Who created thee. དེ་རིང་གི་ཉིན་མོ་འདི་ལ་མི་ལོ་བརྒྱ་ཕྲག་མང་པོའི་སྲོལ་རྒྱུན་གྱི་སྒོ་ནས་རྒྱལ་རྒྱུད་ཁྱིམ་ཚང་གཅིག་གི་མྱ་ངན་གྱི་མཛད་རིམ་འདི་འཛམ་གླིང་མང་ཚོགས་ཀྱི་མིག་སྔར་སྤྱན་འབུལ་ཞུས་ཏེ། དུས་རབས་ཀྱི་ལེའུ་གཅིག་རྫོགས་ནས་དུས་རབས་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། ཡིན་ན་ཡང་དབྱིན་ཇིའི་རྒྱལ་འབངས་ཡོངས་ཀྱིས་ཉིན་མོ་འདི་ནི་བརྩེ་དུང་ཅན་གྱི་རྒྱལ་མོ་ཞིག་ལ་ཡིད་གདུང་དྲག་པོས་མཐའ་མའི་ཕེབས་སྐྱེལ་ཞུས་པའི་སྲོལ་རྒྱུན་གྱི་མཛད་རིམ་འགྲུལ་བཞུད་རིང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་སྔར་སྲིད་འཛིན་ཟུར་པ་ཊྲམޕ་གྱི་སྐབས་ལ་ཨི་རན་ལ་ཉེས་ཆད་བཅད་པའི་སྲིད་བྱུས་དེ་རྒྱུན་འཁྱོངས་གནང་ཡོད་པར་བརྟེན། ཨི་རན་གྱི་སྲིད་འཛིན་གྱིས་ཨ་མི་རི་ཀའི་སྲིད་གཞུང་གིས་ཨི་རན་གྱི་ཐོག་ལ་སྲིད་བྱུས་དེ་ལ་འགྱུར་བ་ཕྱིན་མེད་པའི་དབང་གིས། འབྱུང་འགྱུར་ཨ་རིས་རྡུལ་ཕྲན་གྲོས་མོལ་ནས་ཕྱིར་འཐེན་བྱེད་རྒྱུ་མིན་པའི་ཁས་ལེན་མ་བྱས་པ་ཡིན་ན། 2015འི་རྡུལ་ཕྲན་གྲོས་མོལ་དེ་བསྐྱར་གསོ་ཡོང་རྒྱུ་ཁག་པོ་རེད་ཅེས་གསུངས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨ་མི་རི་ཀའི་ནིའུ་ཡོག་གི་གྲོང་ཁྱེར་ནང་དུ་སྐོང་ཚོགས་གནང་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ཏུ་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་མཉམ་ཞུགས་གནང་བཞིན་པ་དང་བསྟུན་ནས། ཨི་རན་སྲིད་འཛིན་ཨབ་ར་ཧམ་ར་སི་གིས་2015ལོའི་རྡུལ་ཕྲན་མཚོན་ཆའི་སྐོར་གྱི་གྲོས་མོལ་དེ་བསྐྱར་གསོ་ཡོང་རྒྱུ་དེ་ནི་རེ་བ་ཆེན་པོ་མེད་པ་ཞིག་ལ་ངོས་འཛིན་བྱས་འདུག་སྲིད་འཛིན་ར་སི་གིས་ཨ་རིའི་ནང་གི་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་ཀྱིས་ཨ་རི་དང་ཨི་རན་བར་ལ་རྡུལ་ཕྲན་གྲོས་མོལ་གསར་པ་འཇོག་མི་རུང་བའི་ཉེན་བརྡ་བཏང་ཡོད་པའི་རྐྱེན་གྱིས། ད་རེས་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ཏུ་ཁོ་རང་སྲིད་འཛིན་བྷའི་ཌེན་དང་ཐུག་འཕྲད་བྱུང་བ་དེ་ལ་སྙིང་པོ་གང་ཡང་མེད་པ་རེད་ཅེས་བརྗོད་འདུག་སྲིད་འཛིན་ར་སི་གིས་CBS་གསར་ཁང་ལ། དེ་སྔོན་2018ལོར་སྲིད་འཛིན་ཟུར་པ་ཊྲམޕ་མཆོག་གི་སྐབས་ལ་ཨ་རི་དེ་རྡུལ་ཕྲན་གྲོས་མོལ་ནས་ཕྱིར་འཐེན་བྱས་པ་ནས་ད་བར་ཐེ་ཧི་རན་ཕྱོགས་ནས་བྷའི་ཌེན་འཛིན་སྐྱོང་གསར་པའི་འོག་ལ་གནས་སྟངས་དེ་ལ་འགྱུར་ལྡོག་ཡོང་རྒྱུའི་རེ་བ་བརྒྱབ་ཡོད་ཅེས་བརྗོད་འདུག So, I think what the Iranian side needs སྲིད་དོན་དབྱེ་ཞིབ་པ་ཞིག་གིས་ཨ་རིའི་འཛིན་སྐྱོང་ག་འདྲ་ཞིག་ཡོང་ན་ཡང་དེས་ཐེ་ཧི་རན་སྲིད་གཞུང་ལ་གྲོས་མོལ་བྱས་ནས་ཕྱིར་འཐེན་མི་བྱེད་རྒྱུའི་ཁས་ལེན་བྱེད་ས་ཁག་པོ་རེད་ཅེས་དང་། ཨི་རན་ཕྱོགས་ནས་གལ་སྲིད་རྡུལ་ཕྲན་གྲོས་མོལ་དེ་རྒྱུན་རིང་པོ་གནས་ཐུབ་པ་ཞིག་ཡོང་འདོད་ན། ཨ་རིའི་སྲིད་འཛིན་སུ་གང་རུང་ཞིག་དང་ཆབ་སྲིད་གྲོས་མོལ་མི་བྱེད་རང་བྱེད་ཞིག་རེད། དེ་ཨི་རན་ལ་མཚོན་ན་ཁེ་ཕན་ཆེ་ཤོས་དེ་རེད་ཅེས་བརྗོད་འདུག་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་ལྷན་ཚོགས་ཀྱི་ཚོགས་མི་ཇོན་ཁར་པི་གིས་བརྗོད་ན། ཨ་རི་དང་ཨི་རན་གཉིས་གྲོས་མོལ་ཡོང་རྒྱུར་ད་དུང་དུས་ཚོད་ཡུན་རིང་པོ་དགོས་ཀྱི་རེད། ཡིན་ན་ཡང་རྡུལ་ཕྲན་གྲོས་མོལ་དེ་བསྐྱར་གསོ་བྱས་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་བརྗོད་འདུག The United States is still committed to getting back into the JCPOA. ཨི་རན་དང་བསྐྱར་དུ་རྡུལ་ཕྲན་གྲོས་མོལ་བྱ་རྒྱུ་དེ་ནི་ཨ་མི་རི་ཀའི་ཕྱོགས་ནས་འབད་བརྩོན་བྱེད་བཞིན་ཡོད། འཛིན་སྐྱོང་སྔོན་མས་གྲོས་མོལ་དེ་ནས་ཕྱིར་འཐེན་མ་བྱས་སྔོན་ལ། གྲོས་མོལ་དེའི་ནུས་པ་ཐོན་ཡོད་པ་ཞིག་ལ་ཡིད་ཆེས་བྱེད་བཞིན་ཡོད། དེ་རིང་ཁ་སང་ཨི་རན་ཕྱོགས་ནས་ཀྱང་2015ལོ་ཡི་གྲོས་མོལ་དང་ཐག་ཉེ་སར་བཅར་བཞིན་ཡོད་པ་རེད་ཅེས་བརྗོད་འདུག་ཡིན་ན་ཡང་ཨ་མི་རི་ཀའི་གྲོས་ཚོགས་ནང་གི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་བྷའི་ཌེན་འཛིན་སྐྱོང་གིས་རྡུལ་ཕྲན་གྲོས་མོལ་དེ་བསྐྱར་གསོ་ཡོང་ཐབས་བྱས་པ་ལ་ངོ་རྒོལ་བྱས་འདུག་ཐིམ་བྷ་ཆེ་ཏི་གིས་ཨི་རན་ཕྱོགས་ནས་ལྷག་བསམ་རྣམ་དག་གི་གྲོས་མོལ་དེ་ལག་ལེན་བསྟར་རྒྱུ་མ་རེད་ཅེས་དང་། They're making some pretty unreasonable, unrealistic demands. ཁོ་ཚོས་ལུགས་དང་མི་མཐུན་པ་དང་ཐ་ན་དོན་དངོས་གནས་སྟངས་དང་མི་མཐུན་པའི་རེ་བ་འགའ་ཤས་བཏོན་ཡོད་པ་རེད། ཨི་རན་ཕྱོགས་ནས་2015ལོའི་གྲོས་མོལ་ནང་གི་དཔལ་འབྱོར་གྱི་ཁེ་བཟང་ཆ་ཚང་ལེན་འདོད་ཡོད་པ་མ་ཟད། རྒྱལ་ཚོགས་ཀྱིས་ཨི་རན་ལ་ཞིབ་བཤེར་བྱེད་པའི་ལས་གཞི་དེ་ཚོ་ཡང་མཚམས་འཇོག་བྱེད་དགོས་པའི་རེ་བ་འདོན་གྱི་ཡོད་རེད་ཅེས་བརྗོད་འདུག་གལ་སྲིད་རྡུལ་ཕྲན་གྲོས་མོལ་བསྐྱར་གསོ་བྱས་རྗེས་ཨ་རིའི་ཕྱོགས་ནས་ཉེས་ཆད་ལྷོད་ཡངས་བཏང་བ་ཡིན་ན། ཐེ་ཧི་རན་ཕྱོགས་ནས་ག་འདྲ་བྱེད་མིན་ཐད་ང་ལ་བློ་འཚབ་ཡོད་ཅེས་སྤྱི་མཐུན་ཚོགས་པའི་འཐུས་མི་མའི་ཁལ་མར་ཁོ་གིས་བརྗོད་འདུག What I worry about is if we are going to lift these sanctions, ངའི་བློ་འཚབ་བྱེད་ས་གཙོ་བོ་ནི་གལ་སྲིད་ང་ཚོས་ཨི་རན་ལ་བཏོན་པའི་ཉེས་ཆད་དེ་དག་ཕྱིར་འཐེན་བྱས་པ་ཡིན་ན། ཨི་རན་ནང་གི་ཨ་སྒོར་དུང་ཕྱུར་མང་པོ་ཞིག་སི་རི་ཡ་དང་ཨི་རག་དེ་བཞིན་ལེ་པ་ནན་དང་ཡེ་མེན་ནང་གི་འཇིགས་སྐུལ་ལས་འགུལ་གྱི་རོགས་དངུལ་ཆགས་རྒྱུའི་ཉེན་ཁ་ཡོད་རེད་ཅེས་བརྗོད་འདུག Yemen, with the Houthi rebels. དེ་ཡང་ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ཏུ་ཧྥ་རན་སིའི་ཕྱི་སྲིད་དཔོན་པོ་ཁ་སི་རིན་གྱིས་རྡུལ་ཕྲན་གྲོས་མོལ་དེ་བསྐྱར་གསོ་ཡོང་རྒྱུའི་རེ་བ་དེ་ཨི་རན་གྱིས་དང་ལེན་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་མ་ཟད། ཨི་རན་ལ་མཚོན་ན་གྲོས་མོལ་བསྐྱར་གསོ་ལས་གཞན་ཐབས་ལམ་ཡག་པོ་ཡོད་མ་རེད་ཅེས་ཉེན་བརྡ་བཏང་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།